ཏོག་དབྱིབས་རིམས་ནད་འགོས་ཁྱབ་ཕྱིན་པ་དང་བསྟུན་ནས། ཨ་རིའི་ཟས་སྦྱིན་ཁང་དག་གིས་སྔར་ལས་ལྷག་པའི་མི་མང་པོར་ཟས་སྦྱིན་གཏོང་བཞིན་འདུག་ད་སྔ་ཨ་རིར་མི་གྲངས་བྱེ་བ་3་ལྷག་གིས་ལས་ཤོར་རོགས་སྐྱོར་མཁོ་བའི་སྙན་ཞུ་བཏོན་ཡོད་པ་ལྟར། ཨ་རིའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ཨ་ལ་མེ་ཏ་རྫོང་གི་ཟས་སྦྱིན་ཁང་ལྟ་བུར་མཚོན་ན་ཡང་། ལས་ཤོར་བར་འདོན་སྤྲོད་བྱ་རྒྱུའི་བཟའ་བཏུང་གི་དགོས་མཁོ་ཆེ་རུ་ཕྱིན་འདུག་Staple items like potatoes. ཟས་སྦྱིན་ཁང་འདིས་ཞོག་ཁོག་དང་བཙོང་རིལ་སོགས་སྔོ་ཚལ་གྱི་རིགས་དང་། ཀུ་ཤུ་དང་ཆང་བ་ལ་སོགས་སིལ་ཏོག་གི་རིགས། ད་དུང་འོ་མའི་རིགས་བཅས་མི་རྣམས་ལ་འདོན་སྤྲོད་བྱེད་བཞིན་པ་རེད། Usually by the time we open, ཉིན་ལྟར་ཟས་སྦྱིན་ཁང་འདིའི་སྒོ་མ་ཕྱེ་བའི་སྔོན་དུ། རླངས་འཁོར་40་ནས་50་བར་སྒོ་ཁར་སླེབས་ནས་ཁོ་ཚོའི་ཟས་སྦྱིན་ཁང་གི་སྒོ་འབྱེད་རྒྱུར་སྒུག་འདུག་ཅིང་། བཟའ་བཏུང་གི་དགོས་མཁོ་ཡོད་མཁན་ལྡབ་མང་པོ་འཕར་ནས། ཉིན་རེར་མི་100་ནས་200་ཡིས་ཁ་པར་གྱི་ལམ་ནས་ཐོ་འགོད་བྱེད་ཀྱི་ཡོད་ཅིང་། དེའི་གྲས་ཀྱི་མི་50%་ལྷག་ཁོ་ཚོར་ཐེངས་དང་པོར་འབྲེལ་བ་བྱེད་མཁན་གྱི་མི་ཡིན་པ་རེད། ཟས་སྦྱིན་ཁང་འདི་དག་གིས་མི་རྣམས་ཀྱི་བཟའ་བཏུང་གི་དགོས་མཁོ་སྐོང་ཆེད་སྔར་ལས་ལྷག་པའི་ནུས་ཤུགས་འདོན་བཞིན་པ་དང་། ཟས་རིགས་འདི་དག་གི་འགྲོ་སོང་ནི་མངའ་སྡེའི་གཞུང་དང་མི་སྒེར་གྱིས་ཞལ་འདེབས་ཕུལ་བ་ལས་བྱུང་བ་ཞིག་རེད། We are distributing a lot more food now. Last month alone. ཟླ་བ་སྔོན་མ་ལྟ་བུར་མཚོན་ན། ཟས་སྦྱིན་ཁང་འདིའི་བཟའ་བཏུང་གི་དགོས་མཁོ་དེ་ན་ནིང་གི་དུས་མཉམ་ལས་20%་ཡིས་འཕར་ཡོད་ཅིང་། འདིར་དངུལ་སྒོར་བསྲི་ཚགས་ཀྱིས་ཟས་རིགས་མང་པོ་ཉོ་ཐབས་བྱེད་ཀྱི་ཡོད་པས། ཞལ་འདེབས་ཉུང་ཙམ་ཕུལ་ན་ཡང་ཕན་ཆེན་པོ་ཐོགས་ཀྱི་ཡོད་པ་རེད། Is a no contact. ཟས་སྦྱིན་ཁང་འདི་ཡིས་བདེ་འཇགས་ཡིན་ལ། དུས་ཚོད་འགོར་འགྱངས་མེད་པའི་སྒོ་ནས་ཟས་སྦྱིན་གཏོང་བཞིན་པ་དང་། ནམ་རྒྱུན་ཡིན་ན་ཟས་སྦྱིན་ཁང་འདིའི་ས་གནས་བྱེ་བྲག་པའི་ཁྱིམ་གྱི་ཡོང་སྒོ་ཉུང་བའི་ཁྱིམ་ཚང་དག་ལ་དམིགས་བསལ་གྱིས་ཟས་སྦྱིན་གཏོང་བཞིན་ཡོད་ན་ཡང་། དེང་སྐབས་བཟའ་བཏུང་གི་དགོས་མཁོ་ཅན་ཚང་མར་སྦྱིན་པ་གཏོང་བཞིན་འདུག་ཨ་རིའི་ནང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་འདིར། ས་གནས་གང་སར་ཡོད་པའི་ཟས་སྦྱིན་ཁང་དག་གིས་འདི་ལྟར་བཟའ་བཏུང་གི་དགོས་མཁོ་ཅན་དག་ལ་ཟས་སྦྱིན་གཏོང་བཞིན་ཡོད་པ་རེད།